བག་ཚ་རེ་ཌི་མེཌ་ཅིག་འདུག་བ། འོ་འདི་ག་ཡོད། ངས་བཟོས་རྒྱུ་འདི་ག་ཡོད། ནང་གི་ཨ་མ་ཚང་མ་ཧ་གོ་ར། ཨ་མ་འདི་ཁ་ལག་བཟོ་གི་རེད་བ། ནང་མི་འདི་དགའ་པོ་བྱས་ནས་ཟ་རོགས་བྱས་ན་ཨ་མ་འདི་བཟོ་གི་རེད། ལོ་འགྲོ་དྲ་ཡ། Oh my God. ཀེམ་ར་དེ་དེ་ཁྱེར་དགོས། འདི་དེ་གཙང་མ་འདུག་ཨ། ད་གིན་འདི་ངས་ཆུ་དེ་རེད་བ། དེ་དེར་བཞག་ས་འདྲ་པོ་ཏིས་འདུག་མཚམས་མཚམས་ཆུ་ཐེངས་མ་གསུམ་སྐོར་ཆུ་བཤལ་བཏང་བར་ད། ཆུ་ལ་ལྟ་ཡ་རེད་བྱས་ད། བག་ཐུག་གི་སུབ་བསྐོལ་ཏེ་ཡོད། ཨ་ནི་དེ་ལ་ཁུག་ཨེ་འདྲ་བཞག་གི་ཡོད་པ། ཆེན་པོ་ཆེན་པོ་ཁོ་ར། ཨུན་དུས་དགའ་གི་མ་རེད་དེ་ཕྱིན། ད་སུབ་དེ་ཡག་པོ་བྱས་ནས་དེ། ཆ་ཕལ་ཆ་ཨ་ནི་ཞོགས་ཇ་ཅིག་ཟས་དང་པོ་རེད་བ། དེ་ནས་ཡང་ད་རིང་པྲོ་གྲམ་མང་པོ་ཡོད་རེད། སྐྱིད་པོ་ཞེ་པོ་ཅིག་འདུག་དེ་ནས་མར་མིག་ལྟ་ར་སྡུག་སོ་རྒྱག་ཡོད་དུས། མཚམས་མཚམས་དེ་ནས་མར་ལྟ་ཡ་ཉོབ་ཡ་ཤོར་ད། ཆར་པ་རྒྱག་ར་དེ་གང་སྙིང་རྗེ་མོ་ལོག་བ་དེ་དེག་དེག་དེ་གང་ཏག་ཏག་ཏག་ལ་སྐད་སྙན་པོ་གོ་ར། ཅུ་རེ་ལེ་བཟོ་ག་བྱེད། ཆུ་ཚོད་9་པ་ཡོད་ཤག་ཨབ་ཌེ་ཊི་བྱེད་དེ་ལོ། ལ་ཁུག་ལ་དེ་ཚོས་དྲ་གྲོགས་བྱེད་ཤག་སྟོན་བཞག་ཡོད། ཨ་ནི་གོང་ལ་བུ་དེ་ངས་དེ་བླུགས་བླུགས་བཞག་ཡོད་ར། དེ་ཕྱིར་སྣུར་ཡ་ཡིན། ད་ངའི་སུབ་དེ་ཆུ་ཨེ་འདྲས་མ་སྐམ་ཚར་ཤག་གཟིགས་དང་། ད་དུང་ཏིས་ཅིག་ཆུ་ཨེཌ་བྱས་ནས་བསྐོལ་ཡ་ཡིན། ད་ངའི་ཐབ་དེ་ལ་བྲེལ་བ་ཞེ་པོ་ཞིག་འདུག་ཞོགས་ཀས་ནས་ད་རང་ཞོགས་ཀས་ནས་ཐབ་དེ་བསྐོལ་འདི་ལ། ད་ཉུང་ཉུང་ཅིག་བླུགས་ཡིན། ཐོག་མ་དང་པོ་འདི་བྱེད་དགོས་ད་ག་རེ་ཆགས་ཡོད་ན་ད། ཚྭ་ཏིས་ཅིག་བླུགས་སོང་ངས་གྲོ་ཞིབ་ནང་ལ། ལོག་གི་ལོག་གི་ཆུ་ར་ད་གི་ད་གི། ཚལ་ལམ་འདི་བུ་ལ་འདི་བྱེད་ཡ་ཡིན། སི་པི་ནཆ་བརྔོས་ཡ་ཡིན་པ། གཞན་འདི་འཕྲོ་བརླག་འགྲོ་ས་རེད། ཨ་ནི་པ་དེ་བཙིར་དགོས་ར། པ་དེ་བཙིར་ཅིག་གོང་ལ་བུ་ཡོད་རྒྱུ་བྱས། པ་མང་ང་དེ་མཉམ་དུ་བཙིར་ཡ་ཡིན་ཀི་ལེ། ཏག་གི་ཏག་གི་བྱས་ཡ་ཡིན། འདི་ཚང་མ་བག་ཚ་མར་པོ་ནང་བླུགས་ཡོད་མེད་ར། བག་ཚ་མར་པོ་ཡིན་ནི་ཅིག་གོང་ད་བག་ཐུག་ནང་ལ། འདི་ཕྱེད་ཀ་ལྷག་ན་ར་ཡང་བག་ཚ་མར་པོ་བཟོ་ཡ་རེད་ལ་ཉི་མ་ཅིག་དུས་ཚོད་གནམ་གཤིས་འདི་ལ་ཁ་ལག་འདི་བཟོ་ཡ་ཞིག་ Very excited. ད་འདི་ག་འདྲ་ཆགས་ཡོད་ན་ལ་ཆ། ཚོན་མདོག་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་ནེག་སི་ཊི་པ་དེ་བཙིར་ཡ་ཡིན་པ། ད་འདི་བེད་100%་འདིར་ད་ལོ། Vegetable pure. ཐག་མེད་ན་ག་འདྲ་ཡོད་ལབ་འོ། ཐག་མེད་ན་ཐག་མེད་སྐྱོ་དེ་འདྲ་རེད། དང་པོ་འདི་ལེགས། Pure vegetable. གཞུག་གུ་འདི་འདྲ་ཆགས་རེད། ཨེ་ནི་ཆེ་འདྲ་མ་འདྲ་པོ་མ་ད་ནི་འདི་རྒྱ་སོ་ཨ་དེ་ད། Ammerhofkräutersalz. ཨུ་ལུ་རྒྱབ་ན་ལ་དགོས་མ་རེད་ཆེ། ཚ་ཡོད་ཡོད་ཉུང་ཉུང་ཞིག་འགྲོ། འབྲས་བུ་ཤ་འདི་ཚ་ཞིག་སྐམ་པོ་རེད་ཨ། གཞུང་ལུས་ཞིག་ལ་ཕར་བཏོན་རེད། ཁུ་བ་མ་དགོས་ན་ཁུ་བ་འདི་སྐམ་བཅུག་ཡ་ཡིན་རེད། ང་ནི་ཁུ་བ་འདི་དགའ་པོ་ཞེ་པོ་ཅིག་ཡོད། དྲི་མ་ཞིམ་པོ་ཞེ་པོ་ཅིག་ཁ་སྟེ། ཨ་ནི་ད་ལྟ་འདི་བག་ཐུག་གི་པགས་སྐྱོ་མ་བཅོས་པ་ནང་གི་པགས་ཆུ་ཤེལ་དཀར་པོ་ཅིག་འདི་ང་དེ་དེ་བ་རྫི་ཡ་ཡིན། ད་འདི་ངས་ད་གིན་དེ་ཆུ་འདི་དེ་གྲ་སྒྲིག་བྱས་བཞག་ཡོད། ཆུ་དྲོ་ལོ་མོ་ལོ་བྱས། ཚྭ་ཏིས་དང་སྣུམ་ཏིས་ཅིག་བླུགས་ཡ་ནི་པགས་རྫི་ནི་བཞག་ཡ་རེད། འགྱོ་ཅིག་ཁེན་དེ་ཅིག་འགྱོ་འགྱོ་ཤེས། ཚ་ལེ་མ་ཅི་ཟ་བ་བསམ་སྟེ་ད་ལྟ་ཟ་རམ། ཕ་ཊ་ཕ་ཊི་ཕ་ཊ་ཕ་ཊི། འདི་ཟ་ན་མ་གཏོགས་ད་ང་འདི་བཟོད་ཐུབ་ས་མ་རེད་ལ། ཚ་ལེ་མ་འདི་དྲི་མ་ཞིམ་པོ་ཞེ་པོ་ཅིག་འདུག་དྲི་མ་ཡོད་ཞིམ་པོ་འདུག་ཝའོ། འདི་ཡང་ཡག་པོ་ཅིག་རེད་ཤག་ཁ་སང་གཅིག་བསྡུར་བ་ཞེ་དྲག་ཡག་མི་འདུག་So good. ཚ་ལེ་མ་དེ་ཟ་ཚར་སོང་ད། ནཊ་བ་ཊར་གང་ཟ་ཡིན། གྲོ་བོ་ཏོག་ཅིག་བྱས་སོང་ད། ལས་ཀ་ཡོད་བྱས་སོང་ཡ་ལགས། ནས་ཅིག་ཤུབ་ཀོ་བཀྲུས། ད་ལྟ་གཅིག་དེ་བཀྲུས་དེ་ཤག་གསུམ་པ་དེ། ཨ་ཡོ། དེ་དེ། སི་ནེག་སི། ག་རེ་བྱས་རེད་ལབ་ན། འདི་ག་འདྲ་ཡོད་ན་ག་ཤི་ཁ་སི་ཉོས་ཡིན་པ་མིག་རོ་ལྟ་ཚུལ་ལྟ་ཡ། ཡག་ཏོ་ཧོ་འགྲོ་ཤི་ཐོང་། དེ་འདྲ་འགྲོ་ཤག་ར་ཟ་གི་མི་འདུག་པས་ཤིང་ཏོག་སྐམ་པོ་ང་རང་རེད། སྟར་ཀ་དེར་ད་བིའོ། འཆམ་འཆམ་དུ་དུས། ཡ་ཡ་སུ་དེ་སྟར་ཀ་སྡོང་པོ་དང་འདི་ནས་བྲུ་ཡིན། ཞེ་ཏོག་ཅིག་ཆོད་ད། ནང་ལ་གནོད་སྐྱོན་དེ་ཚོ་སེ་ཉི་མ་ཁ་ཅིག་ལྟར་ལོ། ཆུ་འགྲོ་ཆུ་འགྲོ་སུ་ལ་འགྲིག་ཡོད་རྒྱུ་རེད། དེ་འདྲའི་ད་དུང་རོགས་པ་གཅིག་ཡོད་རེད་ད་ར་བརླག་ཚར་ཞིག་མཐོང་ཡ་མི་འདུག་རྙེད་མི་འདུག་ད་བརླག་མིན། དེ་ངས་མཚམས་མཚམས་ཅ་ག་ཉལ་བའི་དེ་འདྲས་ཇོ་ལན་མ་ཏིས་སྟོད་པའི་ནང་མིག་སི་བྱིན་རླུང་ཁྱི་འགྲོ་ཡག་པོ། སྟར་ཀ་རིགས་ད་ང་ད་ཀེ་རེ་ཛི་ཡིན་པ་དེ། དྲུག་ཅུ་ཕྱེད་ཀ། ཨ་མ་པ་ལ་ཁྲ་ཤ། པ་དེ་འདྲ་ཚང་མ་བཟོས་མེད་ཏིས་ཆ། དེ་དེར་ཁུན་རི་ཀོན་གྱི་ཅ་ལག་ཡིན་རྒྱུ་དེར་དེ་ལོ་ཕ་གི་ཤན་ཐ་ལི་ སྐམ་ནས་བཞག་ན་ཆུ་དེ་མར་འདྲེས་འགྲོ་གི་ཡོད་དོན་དུ་དེ་ཡ་ཏིས་མཐོ་ཡོད་རེད་མར་ཏིས་ཐུར་ཡོད་རེད། ཆུང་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 འགྲོ་སྲིད་ཀྱི་ཉེན་ཁ་ཆེ། ཚ་ཡ་མི་འགྱུར་ཚ་དེ་མྱང་རེད། ལོ་གསར་ལ་29་ལ། ལོ་གསར་མ་སླེབས་སྔོན་ནས་ར་29་ལོ་གསར་ལ་ར་ཡང་ཅོག་ཚོགས་དང་། 29་ལ་ང་ཚོ་དགུ་ཐུག་བཟོ་གི་རེད་བ། དེ་དུས་ཚང་མ་རོགས་པ་སླེབས་ཀྱི་རེད་ཁོ་གཉིས་ཀ། གཅིག་ལས་གཅིག་ལག་པ་མགྱོགས་པ་ཡོད་རེད་ཆེ། ད་ལོ་དགུ་ཐུག་དེ་ག་དུས་ར་ཅིག་འཁེལ་གྱི་ཡོད་ན། ཁྱེད་རང་ཚོ་དེ་བར་བྲིས་རོགས་བྱེད་ལགས། འོ་འདི་བདུན་ཕྲག་གཉིས་སྔོན་ལ་ངས་དགུ་ཐུག་པ་བཟོ་རྒྱུ་དེ་བག་ཐུག་ཨེ་འདྲ་ཞིམ་པོ་ཆགས་ཤག་ཨེ་འདྲ་ཞིམ་པོ། ང་ཚོ་གཟའ་སྤེན་པ་དེ་ལ་དེ་དུས་དེ་ང་ཚོ་ཨ་མདའ་དེ་ས་རི་ཀོན་ལ་དེ་དུས་ཤོད་ལ་ར་བ། དེ་རེད་ཤག་ཚང་མ་སྨུག་པ། ཨ་ནི་རི་སྒང་ལ་ཡ་1400 300་དེ་འདྲའི་ག་ད་ཕལ་ཆེར་བདུན་ཕྲག་གཉིས་ཟིན་གྱི་རེད། ད་ང་ཏག་ཏག་ཤེས་མི་འདུག་ར། གཉིས་ཙམ་འདྲ་པོ་གཉིས་ལ་ཡིན་པ་ཡོད། དེ་དུས་ང་ཚོ་ཨ་ནི་ད་ཉོ་བ་ལ་ལ་ཡིན་པ་ཉི་མ་བཅད་མི་འདུག་ལེ། རི་སྒང་འགྲོ་རེད་ས། ཨ་ནི་ཨོ་ཁེ་ལ་ར་ང་གཉིས་འགྲོ་རེད། ནམ་རྒྱུན་ང་ཚོ་རྟག་པར་ཧའི་ཀིང་ཅིག་འགྲོ་གི་འདུག་ཆུ་ཡོད་ས་ཅིག་སེ་ཨལ་སེ་ལ། ད་རིང་སེ་ཨལ་སེ་མ་འགྲོ་བྱས། སེ་ཨལ་འདུག་ལམ་ཁ་གཅིག་པ་བྱས། སེ་ཨལ་ཕར་ན་སེ་ཨལ་སེ་ལེ་ར་མཚོ་དེ། ང་ཚོ་ཡར་འཛེགས་འགྲོ་ཡིན་པ་ཨེ་ཤེར་ལ། ཨ་མ་དངོས་གནས་རེད། 1300་མེ་ཊར་སྒང་ལ་ཡར་སླེབས་ར་ཐོ་ལུས། ཨ་ནི་ག་ལེ་ག་ལེ་གནམ་འདི་ཐང་སོང་ཨ། ཨ་ནི་ཡར་སླེབས་དུས་ད་ག་རང་རེད་ཤག་གངས་ཕུལ་ཉི་མ་རེད་ཤག་ར། མར་ལྟ་ར་ཚང་མ་སྤྲིན་པ། དེ་བི་ཌིའོ་ཐུང་ཐུང་བྱོས་ངེད་ཀྱི་དེ་བཞག་ཆོག་པ་བྱེད་ར་མཉམ་དུ། ཁྱོད་ཚོ་འདི་ལྟ་ལོ། དེ་ཤོ་པ་རང་ཉིད་ཐུག་པ་འདི་ཇ་ཐུག་དཀར་སྟོན་བྱེད་ནི་འདྲ་བཟོས་ཤག་ད་གིན་ངེད་ཀྱི་གོང་ལ་བུ་དེ་དེ་རྡོག་རྡོག་དེ་འདྲ་ལྷག་འདུག་ཨ། ཨ་ལ། ག་འདྲ་བྱས་ནི། ཡུ་རོ་རྒྱབ་པ་ནི་མི་མ་རེད་ར། ཨ་ལ་ང་ཁོ་མ་ཆུ་ག་འདྲ་བྱས་འདི་དུས། ཨ་ནི་མ་རེད་ར། ཨོ། ཨ་ནི་ཨེ་ཤར་ལ་ཡར་འཛེགས་དུས། མ་རེད་ནི་གྲོང་ར། Oh my god. ཨ་ལ་གཅིག་དེ་ཁྱི་དེ་མ་འཛེགས་འདུག་ཁྱི་སྐྱབས་ཀ་འགྲོ་རེད་ས། ཨ་ནི་གཞན་དག་ཨ་ལ། ལམ་ཁ་ཞེ་ན་ཚ་པོ་ར་ད། ད་མར་བབས་འགྲོ་མཁན་དེ་འདྲ་འདུག་ཨ། ཁོང་ཚོ་ད་གིན་ང་ཚོ་མོ་ཊ་པར་ཀིང་བཞག་ས་མི་ནས་དགེ་གླིང་ཡར་ཞོན། ཨ་ནི་འདི་ནས་མར་བབས་ཕྱིན་འདུག་ཕ་ཆུ་ས་འགྲོ་ཡ་རེད་འགྲོ་གི་འདུག་ཨ། མང་ཆེ་འདི་ལམ་ཁ་འདི་ལས་སླ་པོ་ཡོད་རེད་བསམ་རོ། ནི་ཧང་གོ་ཁ་ཤས་འདི་ནས་མར་བབས་མཁན་ཧན་ད་གཞོན་ཤོས་དེ་འདྲ་ཧང་གོ་མཐོང་རོ་སྙིང་རྗེ། དེ་འདྲ་རེད་ཤག་ཧང་གོ་ཡག་པོ་གྱོན་ཡ་ད་མགྱོགས་པ་འཁྱེར་འདུག་ཨོ་ཁེ་ད་ང་ཁ་པར་བཞག་ཡ་ཡོང་ནས། དེ་འདྲ་དེ་འདུག་ད་རིང་ས་དེ་ཚོ་སེ་རླན་པ་འདུག་བ། དེ་འདྲ་རེད་ཤག Merci. ད་འོན་ཏེ་དེ་འདྲ་ཆུང་ང་མཉེས་པོ་གནང་གོ། ཆུང་ཆུང་ཅིག་ཆུང་ཆུང་གོ་ལ་སོ་མང་འདུག Cheers. ག་རེ། Weizen. ཞིམ་མདོག Weizen beer. ང་དེ་བཏུང་ཡ་ཁྱི་ལིར། ང་དེ་བཏུང་ཡ་ཁྱི་ལིར་རེད་ལ། རེད། After long time. མཉེས་པོ་གནང་གོ། ང་གཉིས་ཡིན་རྒྱུ་སེན་ཌི་ཝིཆ་ཁྱེར་ཡོད་རེད་ད་ར། ཁ་ལག་ང་ཟ་ཡ་གི་ཁ་ལག་དེ་འདྲ་གང་མི་འདུག་ང་དགོས་ཡ་ཁ་ལག་མི་འདུག་ལེ། མི་འདུག་མི་འདུག་ཨ། ཅོ་སི་ཏེ་སི་ཀ་ལེ་ཕོག་པོ། ཨ་བ་ཡང་ཁྱེད་རང་དགོས་ཡ་ས་ལ་འགྲིག་ཤག་ཡག་པོ་ཡག་པོ་ཕོག་བོ་རི་གཅིག་ར་གཅིག་སེན་ཌི་ཝིཆ་ང་གཉིས་ཁྱེར་ཡོད་ར། བོ་རི་ཆུང་ཆུང་ཅིག་ད་ང་ཚོ་གཉིས་འདི་གཞུག་གུ་ལ་ར་བ། དེ་ནི་ཕར་ལམ་ཁ་ང་དེ་ནི་མར་འགྲོ་མ་མྱོང་གཅིག་འགྲོ། Oh, danke. Das ist schön. དེ་ལས། ག་རེ་ཟ་དེ་མིང་ལ་ཁ་ཚིག་ལུད། ནང་ལ་ཡང་ག་རེ་ཡོད་མེད་དེ་ལབ་དགོས་མ་རེད་ད། བཀྲ་ཤིས་བདེ་ལེགས། Cheers. ང་གཉིས་ Cheers. ང་གཉིས་ཡུན་རིང་པོ་རྗེས་ལ་མར་རི་སྒང་ཅིག་ཚ་པོ་གནམ་གཤིས་ཚ་པོ་འདུག་ལ་ཡིན་ན་ཅིག་ཟ། ད་གིན་ཁོང་ཚོས་ཁྱེར་ཡོང་རྒྱུ་དེ་འདི་བཟོས་མི་འདུག་སྒང་ལ་སྦོ་ག་དེ་དེ་ཁྱེར་ཤོག་ད་ལ་ཡིན་པ། སྦོ་ག་ཁྱེར་སླེབས་སོང་། ཨ་ནི་བིས་ཀིཊ་ཅིག་བཞག་ཤག་དེ་ཡང་ཐེངས་མ་དང་པོར་དེ་ལོ་བིས་ཀིཊ་དེ། ང་ག་རེ་དགའ་པོ་ཡོད་མེད་ཧ་གོ་ཤག Das ist Italien cool. Soße die. ཨོ། བཟོ་ཆོག་ཡོད་རེད་ཆ་དེ་གཏོང་དང་། ཨ་མ་དེ། འོ་ཤ་བ་དང་ཟ་ས་མི་འདུག་མི་ཟ་ཤུགས་ཆེ་མི་འདུག་ཁྱང་ཤུགས་ཆེ་སོ། དེ་རེད་དེ་དེ། འདི། ཝ། ཁོ་ཚོ་དེ་ངོ་། ཁོས་དེ་ལ་རང་དོན་འདོད་ཁྱང་ལ་མི་འདུག་རང་ཁ་ལོ་ཏེ་སི། ཨོ། ལོ་ཏེ་སི། རང་ཁ། ལས་ཀ་བྱེད་ངེས་དེ། Soll ich sich da wirklich? ཨོ། Bin ich aufgestanden, hab dich gefragt, ob ich nicht mal ein Foto. ཆུང་མོ་དེ། བི་སི་ཀེ་ཏི་ད་འདོད་གཅིག་སྤྲད་ནས་རེད་ཟེར་ལ་ཆེ། Unser Gespräch von vorhin. ཨ་ཕ་ཚ་ལེ། ཉི་མ་དེ་གཅིག་བསྟན་ན་ཤུགས་འདུག་ལྟ་བས་དེ་གང་ལ། དེ་བར་ད་འདོད་ནོ་བོར་བ། ནོ་བོ་དེ་གྲང་མོ། ཆུ་ཚོད་2་འགོར་གི་ཡོད་ན་ཧང་མ་སི། ཡ་ང་གཉིས་མི་ནས་མོ་ཊ་བཞག་ས་ནས་ཕྱིན་ནས་དེ་བར་དུ་ལ། ཆུ་ཚོད་2་འགོར་ཤག་10་དང་20་ལ་འགོ་བཙུགས་ཤག་པར་ལ་ལྟ་ནས་ཧ་གོ་འདུག Thank God. སྟབས་ཡག་ནས་ཐ་མ་ཤོད་སླེབས་སོང་ཐང་ལ། ད་གིན་ཡི་གེ་གང་ལ་ར་བ། ང་ཚོ་ཡིན་ནའི་མ་སླེབས་ར་ཡང་། པ་རུ་དེ་ལ་ཤིང་ནགས་ར་བ་ཚང་མ་རླན་པར། འདབ་ལེབ་དེ་ཚོ་དེ་དག་གཡེར་གཡེར་ཁོ་ར་ཐེངས་མ་གཉིས་སུ་བྱས་སོང་། ད་སླེབས་སོང་ཟེར། མོ་ཊ་ཚོ་ལ་འགྲོ་རེད་ནི་ཡང་། ག་རེ་འདུག་ཨེ་ཤར། ང་ཚོ་ཨ་མདའ་དེ་ཡིན་ནི་མ་དེང་གི་ཟ་ཁང་ཡིན་ནི་མ་བབས་སོང་ཨ། ཡིན་ནི་ཡ་ཟ་ཁང་རྩར་འགྲོ་ན་ཆུ་ཚོད་1་དང་50་ཁྲིད་ཤག་ད་ང་ཚོ་བ་སི་ར་ཝན་མོ་ཊ་ཕ་གིར་བཞག་ཡོད་རེད་ཡ་འགྲོ། ད་རིང་གི་ལོ་འདི་གི་ད་དེ་གཞུག་ཤོས་རེད། དེ་ནས་ཡར་འགྲོ་ཡ། ཨ་ནི་དེ་ནས་གཞུག་གུ་ཟ་ཁང་འཛུགས་སྒོ་རྒྱག་རེད། ཉི་མ་ཤར་མི་འདུག་ཨ་དེ་ནས་མ། ད་གིན་ར་གི་ལིང་ལེན་ཡོད་ན་ཨ་ནི་དེ་བབས་ཀྱི་རེད། དེ་བབས་ཀྱི་རེད་བ། ང་གཉིས་གོམ་པ་རྒྱག་རེད་བ། ཞེ་པོ་ཅིག་འགོར་སོང་བས་མར་བབས་ཡ་ལ་ཤིང་ནགས་བར་དུ་ཉེན་ཁ་ར་ཞིག་འདུག་རླན་པ། ཧང་གོ་སྙིང་རྗེ་བྲལ་ཆགས། ཧང་གོ་སྤྲེའུ་གཞུང་ནས་བྱས་ན། དེ་ཧང་གོ་ཡིན་པ་བྱས་དྲེག་པ། འདམ་ཉོར་ཞེ་པོ་ར། Bahnhof Wasserau ཟེར་དེ་རི་ལི་དེ་སེ་འདྲ་སྙིང་རྗེ་པོ་ཞིག་འདུག་རི་ལི་འགྲོ་བ་ཡིན་ན་དེ་བར་དུ་རི་ལི་དུ་སང་ག་ལེན་ཕྱོགས་ནས། ད་ལྟ་རི་དེ་སྒང་ལ་གཞུག་མ་ཁྱེད་རང་ཚོ་ཕེབས་པ་ཡིན་ན་ཨེ་ཤར་ལ་དཔེ་མི་སྲིད་གཟབ་གཟབ་ཧང་གོ་ཡ་ཡུལ་ཡག་པོ་གོ་འདུག་ར། ངའི་ཧང་གོ་དེ་ཏིས་སྟེང་ག་དེ་བ་དེ་བཟོ་འགྲོ་ཡོད་ད་ཧ་ཀིང་མང་པོ་འགྲོ་ར་དེ་མཉམ་དུ་ཝན་རེད་ད་ལྟ་ཨོན་ཁ་ལའུ་ལ་ཡ་དེ་གི་ཝན་དར་ཤོ་ཡ་ཉོས་རེད་ང་གཉིས་ཆ་ཆེ་ཉི་མ། ཨ་ནི་ཨེ་འདྲའི་ཉེན་ཁ་ཚ་པོ་འདི་ད་ཤོར་ཡ་ང་ཚོ་དེ་དུས་མགྱོགས་པ་འཁྱེར་ཡོད་ར། ཡ་ཡོད་ཤི་ན་ཚ་པོ་ཨེ་འདྲས་མ་ཆུ་ཚོད་2་ཨེ་འདྲས་མ་གུ་གུ་ཕྱིན་ཨེ་འདྲས་བྷི་རེག་ཕྱིན་སབ་སབ་ཕྱིན་ཡོང་ན་དེ་ཤིང་ནགས་བར་ལ་ནག་ཁུང་དུ་མ་བབས་ཡོང་དུས། ཨེ་འདྲས་ཀོན་སེན་ཊི་རེཊ་ཕྱིན་མ་བབས་ཕྱིན་སང་ཉིན་གནངས་ཉིན་དེ་བ་ད་རྐང་པ་ད་བེད་ཁོ་རང་ཆག་བརྒྱབ་ན་ལ་ན་ལ་ཨ་མ་དེ་འདྲས་ཡུན་རིང་པོ་ན་སོ། རྩོད་དུས་ད་ངེད་གཉིས་ཀས་མིག་སི་ཕྱིན་རྩོད་བཞག་ཡིན་པ། ཏོག་ཙམ་ཅིག་ད་འདི་བཟོས་རེད། ལ་ཕུག་དེ་ཡང་གཞུག་གུ་ལེན་རྒྱུ་ཅིག་ཨེཌ་བྱས་ཡིན་པ་མཐའ་མ། འདི་ཆུ་བཤལ་བཏང་ཚར་དུས་འདི་རྒྱབ་བཞག་གོ་སྐང་ཁ་ཤས་ཅིག་Tibetan ག་ལ་རེད་བག་ཐུག་ཨོ་ལ། ཡག་པོ་ཕྱིན་གཅིག་བསྐོལ་དགོས། དེ་ཤུ་པ་ར་ཡང་ངས་ཏིས་ཅིག་བཟོ་བ་འགྲོ་ཡིན། ཡ་ད་མཚམས་བཞག་ཡིན་པ། ད་བསམ་བློ་བཏང་བསྡད་ཡོད། ད་འདི་ཕ་གི་སྒང་ལ་ཨེཌ་བྱེད་དགོས་ཡིན་ན་མིན་ན། དེ་བྱས་ན་མུ་མཐུད་ཚང་མ་བཟོས་ནས་འཁྱག་པ་ནང་ལ་བཅུག་དགོས་ཡིན་ན། ག་རེ་བྱེད་དགོས་ཡིན་ན་ཁྱེད་རང་ཚོ་ཅིག་གསུངས་དང་། སྦྱར་ནས་ཁ་ཤས་ད་བེད། ཅིག་ཞིམ་པོ་བྱུང་ན་ཡང་ཡག་པོ་ཟ་གི་རེད། འདི་ན་གང་ཡིན་ཟེར་ན་བཙོང་དང་ཊོ་མ་ཊོ་དེ་འདྲ་ཅིག་སྤྲད་ཡོད་མ་རེད། ལ་བུ་ནི་ཉེ་གིར་དེ་ཆེན་པོ་བཞག་འདུག་འདི་བླུགས་བཞག་ཡིན། འོ་དེ། ད་ལབ་ས་ད་ལུས་ཤིང་། ད་འགྲིག་ཤག་ཞལ་ཏོག་ཆོ་ག་ཕེབས་ཤོག་ད་འདུག་ས་ར། ངའི་སི་ཊལ་ག་འདྲ་རེད་ལབ་ན་ཡང་སྐར་མ་ཁ་ཤས་ཤིག་བཞག་ཡ་རེད། ད་ཁ་གཅོད་རྒྱག་ནས། ཁ་གཅོད་གཞན་དག་འདི་ད་བུ་རི་ཧ་ལ་ཆ་ཤི་མི་སྲིད་ན་བླུགས་ཤག་དེ་དེ་བ་རྒྱག་དེ་གཉིས་འགྲོ་གི་རེད། གཅིག་པར་དེ་ད་དེ་ཁ་གཅོད་དེ། ཚ་ཆུ་ལྟ་ཡིན་པ། My God, इतना। Wow. དངོས་གནས་ཀྱི་ཞིམ་པོ་ཆགས་ཤག all in one. ཁ་ལག་བཟོས་བཀྲུས་དུས། Videography, editing ཚང་མ་ཝན། ང་རང་རང་རེད་ལ་ཡིན་ཆེ། གད་མོ་བྲོ་རེ་ཞུ་མཚམས་མཚམས། ཡང་སྐྱིད་པོ་འདུག་ད། སྐྱིད་པོ་ཞེ་པོ་འདུག་ཁྱེད་རྣམ་པ་ཚོས་གཟིགས་ན་ད་འདི་ལས་མང་སྐྱིད་པ་འདུག་ཞུ་ཨེ་འདུག་མ་རེད། ཨ་ནི་ཡང་ང་རང་ལ་གི་སློབ་སྦྱོང་ཅིག་ཐེབས་ཡག་པོ་འདུག་ཁོ་ད་ཞོར་རེད་ར། ཁ་ལག་བཟོས་ན་བཟོ་དགོས་རེད། ཝ་ལ། ད་ཡང་། ཉིན་གུང་རྒྱབ་ཁ་ལག་ཟ་ཚར་ནས་ད་དངོས་གནས་འཆམ་འཆམ་འགྲོ་ཡ་རབ་བྱས་ཡིན་པ། ད་ལ་ཕུག་བླུག་ཡ་ཡོད་མ་རེད་ད། ངའི་དབང་འདུས་ལ་ལ་ཕུག་མེད་སྐྱོ་བྱེད་བླུག་ཨ་ནི་ཤ་ད་ལྟ་འདི་ཚོ་མང་ཆེ་རུ་གོ་ག་ཅི་རེད་འདུག་ཨ་འདི་དགའ་པོ་མ་རེད། དང་པོ་འདི་ཡོད་རེད། པུ་ལེ་བུ་རུ་ཤི་ཏྲ་ཁྱོ་ལྷ་མ་དང་འོ་འདི་གཏུབ་ནི་གང་ཤ་རེད་ཆེ། ད་ཡིན་ནའི་འདི་བྲོ་བ་དེ་ཚང་མ་འདི་རག་ཚར་བ་ཞིམ་པོ་ཞིམ་པོ་གཅིག་ཉིན་འདི་བླུགས་བཞག་བྱས་ཁ་ཅིག་ཏུ་བཏབ། ད་གིན་འདི་སི་པི་ནཆ་འདི་རྒྱབ་པ་མཐོང་ར། འདི་ག་རེ་ཟ། འདི་ཁ་ཁུ་ཞིག་མ་ལོ་ལེ། འདི་ཟ་ཡ་རེད་ལ། ཞེ་ཐུག་གཉིས་པོ་གནང་དགོས། ལ་ཕུག་དྲི་མ། ཐུག་པ་བཏུང་ཁ་ཤོག་ཏག་ཏག་ཁོ་ར། ཞེ་ཐུག་ལ་ཆོ་བ་ཕེ་ཤོག་ཨ་ཁྱང་ཡང་འདི་དགའ་པོ་མ་ཁྱང་འདི་དགོས་ར། ང་ཚོ་ཐུག་པ་བཏུང་ན་འདི་དགོས་ར། སུབ། ག་རེ་ལས་དོ་པོས་ང་ལ་སྒོ་ང་ལས་དོ་ཨེ། ཨ་ནི། ཀེ་ཤེང་ལས་དོ། Christmas Geschenk། ད་ཚོན་མདོག་ཞིམ་མདོག་ཧོབ་འདུག་མི་ལྟ་བུ་ར། ཀྱང་ཚ་ཉུང་དྲགས་འདུག་ན་འདི་རྒྱབ་རོགས་གནང་། འདི་རེད། ཁ་སང་ཉིན་དཔེ་མདོ་སི་པན་ཡོད་པ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་གཉིས་པོ་གནང་། གཅིག་འདི་རེད་པ་འདི་ལ་རོལ་ལི་ཡོད་རྒྱུ། ཨ་ཅག་བྱམས་པ། ཨ་ཅག་བྱམས་པ་རེ་སི་པི་རེད། ཨ་ཅག་ཨེ་འདྲ་བཟོས་འདུག་ཨིན་ཇི་བ་ད་ཀ་ལར། དཀར་པོ་དཀར་རྐྱང་མེད་པ་བྱས། རོལ་ལི་ཁྱང་དགའ་པོ་ཡོད་པ། གོང་ལ་བུ། ལག་པ་ཡང་འདུག་གོ་ཅུ་རི་ཀྱང་། ཅུ་རི་ཀྱང་ལག་པ་མཉམ་དུ་དེ་བཟོ་ལྟ་བཟོས་ཡིན་འདྲ་ཅིན། ཁྱང་སྐད་བཏང་མེད་ཁྱང་བཟོ་ལྟ་ཤེས་ཀྱི་ཡོད་པ། ཁྱང་ཁྲ་འབྲུག་སྐམ་རོགས་བྱེད་ས་དེ་རང་གི་ཕན་ཐོགས། ཉེས་ཆད་ཟེར་བ་ཞིག་བཟོས་སོང་། ཡ། དེ་ལྟ་བ་ཟེར་བ་ཟེར་ཅའོ་ཚན་དུ་གཏོང་གི་ཡོད། ན་ན། ཉེས་ཆད་ཤོག་གཉིས། ཚོན་མདོག་ལྟ་བུ་དུ་ཁྱང་གི་ངས་དེ་ག་རའོ་དེ་ལེན་ཡོད། ང་རང་ཡང་ཉེས་ཆད་ཤོག་ཀ་ལར་ཁྱད་པར། མོ་ཀ་ལ་ག་རའོ་དེ་ཟེར་བ། ག་རེ་དེ་སྙིང་། ག་རའོ་སྙིང་ག་རའོ་སྙིང་འཇུ་པོ་དེ་རེད་དེ། བསྟན་འཛིན་ལ་ངས་ཏིས་ཐུག་པ་དེ་བཏོན་ཡོད་རྒྱུ་ཆ་ཉེས་ཆད་ཤོག་ཡང་གི་གདན་འདི་མ་ཡག་པོ་ཅིག་བཅུག་ཨ། ང་བཀྱག་ཐུབ་མ་བྱུང་། གདན་ཡོད་ཐུག་པོ་འདུག་ང་ཚོའི་མ་ཏ་ར་སི་དེ་ཡོད་ཐུག་པོ། ལག་པ་གཉིས་ཀྱིས་བཀྱག་ནས་མཚམས་མཚམས་འཁྱོག་མི་འདུག་ཨ་ནི། བསྟན་འཛིན་ཁ་ཅིག་ངས་གདན་གཡོ་བཞག་ཡོད་བཟོ་ལྟ་ཁོ་རང་བཟོས་ཡོད་རེད། ཡག་པོ་འདུག་ལགས་སོ། ཨ་མ་མ་མ་ཐུག་པ། བག་ཚ་རེ་ཌི་མེཌ་ཅིག་འདུག་ཨ། འོ་འདི་ག་ཡོད། ངས་བཟོས་རྒྱུ་འདི་ག་ཡོད། དེ་འདྲ་བཟོས་རྒྱུ་ཡག་ག་འདུག་ཉོ་རྒྱུ་དེ་ཞིམ་པ་འདུག་འདི་བཟོས་རྒྱུ་བེད་ཞིམ་པ་འདུག་ཞིམ་པ་འདུག་ཨ། ང་ད་དེ་ཉོ་རྒྱུ་དེ་ཞེ་དྲག་དགའ་མི་འདུག་ཡ། als Märchen. པགས་དེ་གཅིག་འདུག Ist halt echt gepackt, ist halt nicht original tibetisch. མི་སྲིན་གྱིས་བཟོས་རྒྱུ་རེད་བ། Ja. Produktion. དེ་འདི་མེད་པ་དེ་འདི་སོགས་ད་དེ། Massenprodukt ཡིན་ཀྱང་། མི་སྲིན་གྱི་རྩེད་འཇོ་དེ་ནང་ལོགས་དེ་འདུག་ཨ། ཨི་གུ་ཅིག་ཨ་ནི་ཕེ་ཚང་མ་གཅིག་པ་འདྲ་བོ་སྐམ་པོ། སྐམ་བྲོ་བ་མེད་པོ་གཅིག་བྲོ་བ་མེད་རྒྱུ་ཞིག་འདུག་ཨ། ད་དེ་པགས་དེ་ན་ཨི་ཁུང་དེ་ཏེས་ཅིག་ཡོད་པ་ཅིག་ལ་ཡང་དུ་ཚུགས་བཀག་བྱས་ནས་བྲོ་བ་ཚང་མ་འདི་པོ་བསྡད་ཡོད་རེད་ད། དཀའ་ལས་ད་ཡོད་རེད་ཟེར་ཡ། དཀའ་ལས་ལ་ནི་སྐྱིད་པོ་འདུག་བཟང་ཡོད་ད། With love. བརྩེ་བ་མཉམ་དུ་བཟོས་རོགས་དྲག་མ་རེད། ཡ། ཏེ་སི་ལོ་གེ་ད་ད། ཡིན་ད་ཡིན་ཨ་མ་ཞེ་པོ་ཅིག་ཨོ་གུཌ། Very, very, very. ཨ་ནི་སྐྱིད་པོ་འདུག་བཟོས་ན། Delicious. ཁ་ལག་ཟ་ན་རོ་ཨ་ནི་སྐྱིད་པོ་འདུག་བཟོས་ན། གཞན་མ་ཟ་རོ་ཨ་ནི་ང་རྣམ་རྟོག་ཟ་བཟོས་ཡིན་ནོ་མི་འདུག་ཧའི་ཀི་ན་ཡིན། ནང་གི་ཨ་མ་ཚང་མ་ཧ་གོ་ར། ཨ་མ་དེ་ཁ་ལག་བཟོས་ཀྱི་རེད་བ། ནང་མི་དེ་དགའ་པོ་བྱས་ནས་ཟ་རོགས་བྱས་ན་ཨ་མ་དེ་བཟོས་ཀྱི་རེད། ད་ཨ་མ་དེ་བཟོས་རོགས་ཤི་མ་ཤི་དཀའ་ལས་བརྒྱབ་ནས་ནང་མི་ཁ་གཉེར་བྱས་མ་ཟ་རོགས། Oh my god. ང་ལག་པ་ཁོ་ར་བྱུང་ཡོང་མི་འདུག་ང་འགྲོ་བཞག་ཡོད་པ་འཆམ་འཆམ་ཁ་ལག་མ་བཟོས་ན། ཨོ་ཁེ། ལགས་སོ། ཨ་ནི་ད་རེས། ད་རེས་དངོས་གནས་ད་ག་རང་ཡིན་འདུག་ད་ཡང་རིང་པོ་ཞེ་པོ་ཆགས་སོང་དེ་རང་ལ། ཚང་མ་དྲོ་པོ་དྲོ་པོ་ཕྱིན་ཤོག་རོགས་གནང་། འདི་ཅོག་ངོ་ལ་གྲང་མོ་དཔེ་འདུག་ད། ཨ་རི་ད་དེ་པ་ཚང་མ་གཅིག་པ་རེད་བ། རྒྱ་གར་ཚ་པོ་ཚ་པོ་སྐྱིད་པོ་ཕྱིན་ཤོག་ཡོད་རེད་བ། མགྱོགས་པོ་མཇལ་ཡོང་། ཆ་ཆའོ་ཚང་མ་ལོ།